ཡུལ་ཝཱ་ར་ཎ་སི་ནས་མཉན་ཡོད་བར་དུ་རླངས་འཁོར་བསྐོར་ཏེ་སོང་ན་ཆུ་ཚོད་7་ལྷག་འགོར་གྱིན་ཡོད། མཉན་ཡོད་ཞེས་པའི་ས་ཆ་འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོ་འཕྲུལ་སྟོན་པའི་གནས་ཡིན། གནས་འདི་ནི་སངས་རྒྱས་བཅོམ་ལྡན་འདས་དབྱར་གནས་མང་ཤོས་ལ་བཞུགས་ས་དང་འདུལ་བའི་བཅའ་ཁྲིམས་གཏན་འབེབས་གནང་ས་ཡང་ཡིན། མཉན་ཡོད་འདི་གནས་འདི་ནམ་རྒྱུན་ང་ཚོ་སངས་རྒྱས་ཀྱི་མཛད་པ་12་ཟེར་ནའི་རེད། མཛད་ཆེན་བརྒྱད་ཀྱི་ནང་ནས་ཨ་ནི་ཆོ་འཕྲུལ་བསྟན་པའི་མཛད་པ་བསྐྱངས་ས་དེ་རེད། ཆོ་འཕྲུལ་བསྟན་པའི་མཛད་པ་བསྐྱངས་ས་ཡིན་ཙང་མཉན་ཡོད་ཀྱི་ས་ཆ་དེའི་སྒང་ལ་ང་ཚོ་མཆོད་རྟེན་ཆེན་པོ་བརྒྱད་ཀྱི་ནང་ནས་ང་ཚོ་མཆོད་རྟེན་རྣམ་བརྒྱད་ཀྱི་ནང་ནས་ཨ་ནི་ཆོ་འཕྲུལ་མཆོད་རྟེན་དེ་ཡོད་རེད། ཡོད་རེད། ཆོ་འཕྲུལ་མཆོད་རྟེན་དེ་ཡོད་དགོས་ཀྱི་ཡོད་པ་ཡིན་ཙང་ཕར་ཕེབས་འགྲོ་དུས་ཙང་ནས་གནས་ངོ་མ་ཡོད་ས་དེ་མ་སླེབས་ཚུན་སྔོན་ལ། མ་སླེབས་ཚུན་སྔོན་དེ་ལ་ལག་པ་གཡོན་ངོས་ཕྱོགས་དེ་ལ་ལམ་ཁ་གི་ཟུར་ད་ག་རང་ལ་རི་ཐོག་ཐོག་ཅིག་ཡོད་རེད། རི་ད་རི་ཟེར་ནའི་རེད། ས་ཕུང་ཆེན་པོ་ཅིག་ཡོད་རེད། ཤར་ཕྱོགས་ནས་ཡོང་ན་ལམ་ཁ་730་པའི་གཡོན་ན་ཡོད་པའི་ས་སྤུངས་འདི་ནི་སངས་རྒྱས་ཀྱིས་ཆོ་འཕྲུལ་བསྟན་པའི་གནས་སུ་བཞེངས་པའི་ཆོ་འཕྲུལ་མཆོད་རྟེན་དེ་ཡིན་པར་ངོས་འཛིན་བྱེད་ཀྱིན་ཡོད། ད་ལྟ་མི་ཚང་མས་ས་སྤུངས་དེའི་སྟེང་དུ་སོང་ན་མཇལ་ས་ཞིག་ཡོད་པར་བསམ་ཅིང་། ནང་པའི་གནས་ཕལ་ཆེ་བ་དང་འདྲ་བར་སྟེང་ལ་སོང་ན་གྱང་ཆག་ཐ་རེ་ཐོ་རེ་ཙམ་ལས་མཇལ་རྒྱུ་མེད། སྔོན་མ་སྔོན་མ་ཡིན་ན་ད་དེ་བདག་མེད་རེད། དེའི་སྒང་ལ་ཨ་ནི་གྲོང་གསེབ་དེ་ཚོ་ཕྱིན་ཡོད་སྒང་ལ་ཨ་ནི་ཅིག་གང་བྱུང་མང་བྱུང་བྱེད་ཀྱི་བསྡད་མེད་འགྲོ་བསམ་གྱི་འདུག་བྱེ་མ་འདི་བདག་པོ་བརྒྱབ་ནས་ད་ལྟ་མཐའ་ལས་ཉུང་མཐའ་ལ་མཐའ་ནས་ལྕགས་རི་གཅིག་བསྐོར་ཤག་འོ་དེ་ཡང་ངོས་བཟུང་ན་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ས་ཆ་དེའི་གནས་དེའི་སྒང་ལ་སངས་རྒྱས་ཀྱི་མཛད་པ་བརྒྱད་ཀྱི་ནང་ནས་ཆོ་འཕྲུལ་བསྟན་ས། ང་ཚོ་སངས་རྒྱས་ཀྱི་ཆོ་འཕྲུལ། མུ་སྟེགས་སྟོན་པ་དྲུག་དང་མཉམ་དུ་ལ་ཆོ་འཕྲུལ་འགྲན་ས་གི་ཆོ་འཕྲུལ་བསྟན་པའི་མཛད་པ་དེ་བསྐྱངས་ས་གི་ས་ཆ་དེ་དེ་ཡིན་དགོས་རེད། ས་ཆ་དེའི་སྒང་ལ་ཨ་ནི་ཆོ་འཕྲུལ་གྱི་མཛད་པ་དེ་མཚོན་པའི་དེ་རྗེས་སུ་དྲན་པའི་ཆེད་དུ་ཨ་ནི་ཆོ་འཕྲུལ་མཆོད་རྟེན་བཞེངས་ཡོད་རེད། དེ་ལ་སོ་སོས་དད་པས་ལྕོགས་ན། ཨ་ནི་ད་ནས་བཟུང་སྟེ་ལོ་2500འི་སྔོན་ལ་སངས་རྒྱས་ཀྱི་ཞབས་དངོས་སུ་བཅགས་པས་མ་ཚད་ས་ཆ་དེའི་སྒང་ལ་ཨ་ནི་མུ་སྟེགས་སྟོན་པ་དྲུག་ལ་སོགས་པ་མཉམ་དུ་ལ་ཆོ་འཕྲུལ་འགྲན་ས་གི་མཛད་པ་དེ་རྗེས་སུ་དྲན་ཐུགས་སྨོན་སྐྱབས་འཇུག་གནང་ན་དེ་འདྲ་ཐུགས་ཕན་གསོས་པ་ཡོད་རེད་བསམ་གྱི་འདུག་ཆོ་འཕྲུལ་མཆོད་རྟེན་ཡོད་ས་ནས་སྐར་མ་5་ཙམ་ལ་རླངས་འཁོར་བསྐོར་ཏེ་སོང་ན་མཉན་ཡོད་ཀྱི་གནས་གཙོ་བོ་དེ་ལ་སླེབས། གད་སྒོ་ནས་ཡར་འཛུལ་སོང་ན་ད་གཡས་གཡོན་ག་པར་གཟིགས་ནས་ཡང་ཕལ་ཆེར་དངོས་སུ་མཇལ་རྒྱུ་ཡོད་པ་དེ་དགོན་པ་མང་པོ་ཅིག་དགོན་པའི་ཞིག་རོ་མང་པོ་ཅིག་མ་གཏོགས་ད་ལྟ་དམིགས་བསལ་མཇལ་ཡག་ཡོད་མ་རེད། རེད་པ། ནམ་རྒྱུན་ཚང་མས་ཕྱག་ཏུ་མཆོད་པ་ཅིག་སྨོན་ལམ་རྒྱག་ས་ཨ་ནི་དགོན་པ། དགོན་པ། དགོན་ཤུལ་མང་པོ་ཡོད་པའི་ནང་ནས་ད་མ་ཁོང་ཚོས་ཨང་ཀི་བརྒྱབ་བཞག་པའི་ནང་ནས་དགོན་ཤུལ་གཉིས་པ་དེ། ད་ཨང་ཀི་གཙང་པོ་གཉིས་པ་ཟེར་ཡོད་མ་རེད། དེ་ད་སུ་ཕྱིན་ན་ཧ་གོ་ཡ་ཞིག་རེད། དེ་ཡི་དགོན་པའི་ཤུལ་འདི། ད་ལྟ་ཕྱག་ཏུ་མཆོད་པ་བྱེད་ས་འདི་ག་རེ་རེད་ཟེར་ནས་ཟེར་ན། བྱས་ཙང་སངས་རྒྱས་མཉན་ཡོད་ལ་བཞུགས་པའི་སྐབས་ཀྱི་བཞུགས་གནས། ལྟེ་བ་ས་ཆ་དེའི་སྒང་ལ། ཨ་ནི་བྱེ་མ་གཙུག་ལག་ཁང་བཞེངས་བཞག་པ། དེ་ལ་དྲི་བཟང་ཁང་ཟེར་བ་རེད། མུལ་གན་ཀོ་ཊི། བྱས་ཙང་མཉན་ཡོད་ལ་ཡོད་པའི་དྲི་བཟང་ཁང་དེ་དེ་རེད་གསུང་གི་རེད། ད་དེ་གཙོ་བོ་ས་ཆ་དེ་རེད་ད། གཙུག་ལག་ཁང་དེ་ཚོ་བྱེ་མ་བཏབ་པ་རེད་པ། ཡིན་ན་གཙུག་ལག་ཁང་གི་ཞིག་རོ་ཡོད་སའི་ས་ཆ་དེའི་སྒང་ལ། ཨ་ནི་2500འི་སྔོན་ལ་སངས་རྒྱས་ཀྱི་ཞབས་སུ་བཅགས་ཞབས་སུ་བཅགས་པ་མ་ཚད་ས་ཆ་དེའི་སྒང་ལ་ཡུན་རིང་པོ་བཞུགས་ནས་བཞུགས་ཞག་གནང་བ་རེད། འོ་དེ་ངོས་བཟུང་དགོས་རེད། ཤིན་ཏུ་དགེ་བའི་ལྗོན་ཤིང་འདི་ནི་བྱང་ཆུབ་ལྗོན་ཤིང་ཞིག་ཡིན། ཤི་རི་ལང་ཀའི་ཡིག་ཆ་ཁག་ལ་གཞིགས་ན། སངས་རྒྱས་སྐུ་འཚོ་བཞུགས་སྐབས་སུ་ཀུན་དགའ་བོས་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་གི་མྱུ་གུ་ཞིག་མཉན་ཡོད་དུ་བཏབ་པའི་ལོ་རྒྱུས་ཡོད་པར་གསུངས། དེ་བཙུགས་དགོས་ཡའི་རྒྱུ་མཚན་ག་རེ་ཟེར་དུས་ཙང་ནས། སངས་རྒྱས་ལོ་གཅིག་གི་ནང་ལ་དབྱར་ཟླ་བ་3་ལྷག་ཙམ་ཅིག་མཉན་ཡོད་ལ་བཞུགས་པ་མ་གཏོགས། ཨ་ནི་དེ་བྱིངས་དེ་རྗེས་དེ་དུས་ཚོད་ཨ་ནི་གནས་གཞན་དག་ལ་ཕར་ཆོས་ཀྱི་འཁོར་ལོ་བསྐོར་ག་ཕེབས་ཀྱི་ཡོད་པ་ཡིན་ཙང་། ཨ་ནི་མཉན་ཡོད་ཀྱི་ག་རེ་ཟེར་དགོས་རེད། མཉན་ཡོད་ཀྱི་མི་མང་གིས་དེ་རྗེས་དེ་ཨ་ནི་སངས་རྒྱས་ཁྱེད་རང་མ་བཞུགས་ན་ང་ཚོས་ཨ་ནི་ཕྱག་དང་མཆོད་པ་བསྐུར་བ་སྨོན་ལམ་བྱེད་ས་མི་འདུག་ཨ་ནི་དེ་གི་ཚབ་དགོས་ཀྱི་འདུག་ཟེར་ནས་ཞུས་ནས། ཨ་ནི་དེ་ཞུས་པ་ལ་བརྟེན་ནས་ཨ་ནི་ཀུན་དགའ་བོ་གིས་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ལྗོན་ཤིང་གཅིག་ཡང་བྱང་ཆུབ་ལྗོན་ཤིང་གི་ མྱུ་གུ་གཅིག་འཁྱེར་ཡོང་ནས་ཨ་ནི་དེ་ལ་བཏབ་ནས། ཨ་ནི་དེ་ལ་ཨ་ནི་སངས་རྒྱས་མ་བཞུགས་པའི་སྐབས་ལ་ཨ་ནི་སངས་རྒྱས་ཀྱི་སྐུ་ཐབ་ཕྱག་ཏུ་མཆོད་པ་དེ་གྱིས་ཟེར་ནས་དེ་གསུངས་པ་རེད་ཟེར་ནས། ད་ལྟ་གནས་བརྟན་སྡེ་པའི་ཡིག་ཆ་ཁག་ནང་དེ་འདྲ་གསུང་གི་འདུག་བ། དེ་འདྲ་ཡིན་ཙང་ཤིང་སྡོང་ད་ག་རང་ད་ལོ་2500་བསྡད་ཀྱི་མ་རེད་བ། ཡིན་ནའི་ཤིང་སྡོང་དེ་གི་ཁོ་མྱུ་གུ་གསར་པ་དེ་བཏབ། མྱུ་གུ་གསར་པ་བཏབ། མྱུ་གུ་གསར་པ་བཏབ། གང་ལྟར་ཤིང་སྡོང་ད་གའི་རྒྱུན་རེད་ཟེར་ནས་དེ་གཅིག་གསུང་གི་ཡོད་རེད། དེ་ད་མཇལ་ཡ་གཅིག་རེད། སངས་རྒྱས་ཀྱི་བཞུགས་གནས་དྲི་བཟང་ཁང་དང་བྱང་ཆུབ་ལྗོན་ཤིང་ཡོད་སའི་གནས་འདི་ལ་བོད་མི་རྣམས་ཀྱིས་མཉན་ཡོད་ཟེར། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ཡང་གནས་འདི་ཡིན། གནས་འདི་ལ་རྒྱ་གར་སྐད་དུ་ཇེ་ཏུ་བན་ཞེས་འབོད། ཇེ་ཏུ་ཟེར་འདི་རྒྱལ་པོ་གསལ་རྒྱལ་གྱི་བུ་རེད། རྒྱལ་པོ་གསལ་རྒྱལ་གྱི་སྲས། ཨ་ནི་རྒྱལ་བྱེད་ཀྱི་བདག་ཏུ་བཟུང་བའི་ས་ཆ་རེད། རྒྱལ་པོ་རྒྱལ་བྱེད་ཀྱི་བདག་ཏུ་བཟུང་བའི་ས་ཆ་དེ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ཉོས་ནས། ཉོས་ནས་ཨ་ནི་དེའི་སྒང་ལ་དགེ་འདུན་གྱི་བཞུགས་གནས་བཞེངས་ནས་ཨ་ནི་དེ་སངས་རྒྱས་ལ་ཕུལ་བ་ཡིན་ཙང་། ནམ་རྒྱུན་ང་ཚོའི་ནང་ལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ། རྒྱལ་པོ་རྒྱལ་བྱེད་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ཟེར་ནས་ནམ་རྒྱུན་ཡོངས་ལབ་བསྡད་ཡ་འདི་ཡོད་ས་གི་ས་ཆ་འདི་ཡོད་ས་དེ་ག་བ་རེད་ཟེར་ན། ད་ལྟ་ང་ཚོ་མཉན་ཡོད་ཀྱི་མཇལ་རྒྱུ་ཡོད་པའི་གནས་དེ་རེད། གནས་འདི་གར་ཕེབས་དུས་ཙང་ནས་ཅིག་ཆེན་པོ་རབ་ཅིག་དང་དོག་དོག་རབ་ཅིག་དང་མཚར་པོ་རབ་ཅིག་ཞེ་པོ་མཇལ་རྒྱུ་མེད་དེ་གས་མི་འདུག་བསམ་བསམ་རབ་ཅིག་ཡོང་སྲིད་པ་རེད་ཅེས་རེད་པ། ད་ལྟའི་གནས་འདི་གི་ཁྱད་ཆོས་དང་ངོ་མཚར་འདི་གྱིས་ཁོ་རང་དྲན་པའི་ཐོག་ནས་ཨ་ནི་ཕྱག་དང་མཆོད་པ་བསྐོར་སྨོན་ལམ་བྱས་ན་ཡང་ཏོག་ཙམ་ཕན་ཐོགས་ཡོད་རེད་བསམ་གྱི་འདུག་དེ་ཡིས་ང་ཚོ་མཉན་ཡོད་ཀྱི་གནས་གཙོ་བོ་འདི་གི་ངོ་སྤྲོད་བསྡུས་བསྡུས་རེད། མཉན་ཡོད་ཀྱི་ལྕགས་རིའི་ཕྱི་ནས་བྱང་ཤར་གྱི་ཕྱོགས་སུ་སྐར་མ་ཁ་ཤས་ལ་སོང་ན་སོར་མོ་ཕྲེང་བའི་མཆོད་རྟེན་འདི་ལ་སླེབས། གནས་འདི་ནས་སངས་རྒྱས་ཀྱིས་བདུད་སོར་མོའི་ཕྲེང་བ་ཅན་བཏུལ་བ་ཡིན། སོར་མོའི་ཕྲེང་བ་འདི་མི་999བསད་ནས་ཐ་མ་གཅིག་བསད་ཡ་ལ་མ་རག་པ་བྱས་ནས་ཁོ་རང་གི་ཨ་མ་བསད་ག་འགྲོ་བའི་སྐབས་ལ་ཨ་ནི་སངས་རྒྱས་ཀྱིས་སོར་མོའི་ཕྲེང་བ་བཏུལ་གནང་བ་རེད་གསུང་གི་ཡོད་རེད་པ། བཏུལ་ནས་གསུང་གི་ཡོད་རེད། བྱས་ཙང་དེ་བཏུལ་སའི་གི་ས་ཆ་དེ། མི་999བསད་མཁན་གྱི་མི་དེ་མི་ངན་དེ། ཨ་ནི་སངས་རྒྱས་ཀྱི་ཐུགས་སྙིང་རྗེ་ཆེན་པོའི་རེད་པ་ཐོག་ནས་ཨ་ནི་བཏུལ་ས་གི་གནས་དེ་ཡང་ས་ཆ་དེ་ཡང་སངས་རྒྱས་ཀྱི་མཛད་པ་ཁྱད་དུ་འཕགས་པ་གཅིག་རེད་པ། འོ་འདིའི་སངས་རྒྱས་ཀྱི་མཛད་པ་འདི་བསྐྱངས་སའི་ས་ཆ་དེའི་སྒང་ལ་ཨ་ནི་བཞེངས་པའི་མཆོད་རྟེན་རེད་ཟེར་ནས་དེ་མཆོད་རྟེན་གྱི་ཤུལ་གཅིག་ཡོད་རེད། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་སྐུ་མྱ་ངན་ལས་མ་འདས་བར་དུ་ལོ་45ཡོད་རེད། ལོ་45ཡོད་པ་ཡིན་ཙང་ལོ་རེ་རེ་ལ་སངས་རྒྱས་དབྱར་ཟླ་བ་གསུམ་གསུམ་དབྱར་གནས་རེ་རེ་གནང་གི་ཡོད་རེད། དེ་ཡོད་པ་ཡིན་ཙང་དབྱར་གནས་45ཡོད་རེད། དབྱར་གནས་45འི་ནང་ནས་མཉན་ཡོད་དང་མཉན་ཡོད་ཀྱི་ཉེ་འགྲམ་ལ་དབྱར་གནས་25འདི། དབྱར་25འདི་མཉན་ཡོད་ལ་བཞུགས་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་བཞུགས་རྒྱུན་གྱི་ཆ་ནས་ཡང་བཞུགས་རྒྱུན་མང་ཤོས་གནང་ས་ཀྱི་ས་ཆ་དེ་གཅིག་བྱས། གཉིས་ནས་ནང་པའི་དགེ་འདུན་གྱི་སྡེ་གནས་སྡོད་བྱེད་ས་དང་དགེ་འདུན་གྱི་སྡེ་ཆགས་ས་སངས་རྒྱས་ཞལ་བཞུགས་པའི་སྐབས་ནས་རྒྱ་ཆེ་ཤོས་འདི་མཉན་ཡོད་རེད། མཉན་ཡོད་ཡིན་པ་དང་དགེ་འདུན་གྱི་སྡེ་རྒྱ་ཆེ་ཤོས་བཞུགས་ས་དང་ཆགས་ས་དེ་མཉན་ཡོད་ཡིན་ཙང་། ནང་པའི་འདུལ་བའི་བཅའ་ཁྲིམས་མང་ཆེ་བ་འདི་ཨ་ནི་གནང་ས་འདི་མཉན་ཡོད་རེད། དེའི་ཆ་ནས་ཡང་གལ་ཆེན་པོ་རེད། མཉན་ཡོད་ཀྱི་གནས་དེ་ད་ལྟ་མཇལ་གཏོང་རྒྱུ་ཞེ་པོ་རང་ཡོད་མ་རེད། ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཞེ་དྲག་གི་ཅིག་རྡོག་རྡོག་ར་བོ་ཆེན་པོ་ར་བོ་ཨ་ནི་ཅིག་མཚར་པོ་ར་བོ་དེ་འདྲས་དམིགས་བསལ་ཞེ་པོ་རང་མཇལ་རྒྱུ་ཡོད་མ་རེད། དེ་ཡིན་ན་ཡང་མཉན་ཡོད་ཀྱི་ད་ལྟའི་གནས་ཡོད་ས་མཉན་ཡོད་ཀྱི་ད་ལྟའི་ལྕགས་རིའི་ནང་ལོགས་ལ་ཡོད་པའི་གནས་དེ་གྱད་དེ་ག་རེ་ཡིན་པ་དེ་ངོས་འཛིན་ཅིག་ཡག་པོ་ཅིག་ངོས་འཛིན་ཅིག་ཐུབ་སོང་ན། དེ་གྱད་དེ་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ཕྱག་དང་སྐོར་ར་སྨོན་ལམ་སྐྱོན་གྱི་ན་དེ་ཡིས་ཕན་ཐོགས་ཡོད་རེད་བསམ་གྱི་ཡོད་རེད།